ཡང་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་ཀྱི་རིགས་ལམ་སློབ་གྲྭའི་དགེ་འདུན་པ་རྣམས་ཀྱི་དབུ་ཁྲིད་ཀྱི་འོག་ལ། གཞིས་ལུས་བོད་མི་རྣམས་ཀྱི་ཆེད་དུ་ཞི་བདེའི་སྒྲ་དབྱངས་ཞེས་པའི་ཆོས་ཕྱོགས་ཀྱི་ལས་འགུལ་ཞིག་སྤེལ་བ་དེའི་ནང་ལ་སེར་སྐྱ་མི་མང་སྟོང་ཕྲག་མང་པོ་ཞིག་གིས་མཉམ་ཞུགས་གནང་ཡོད་པ་རེད། ད་རེས་ཉེ་ཆར་བོད་ཀྱི་ནང་ལ་རྒྱ་ནག་གུང་ཁྲན་ཏང་སྲིད་གཞུང་གིས་བོད་མིའི་ཐོག་ལ་དྲག་གནོན་གྱི་གནས་ཚུལ་དེ་དག་བྱུང་བ་ནས་བཟུང་། བཙན་བྱོལ་བོད་མི་རྣམས་གཙོས་པའི་རྒྱལ་སྤྱིའི་ནང་ལ་བོད་དོན་རྒྱབ་སྐྱོར་བ་ཡོངས་ཀྱིས་གཞིས་ལུས་བོད་མི་རྣམས་ལ་གདུང་སེམས་མཉམ་སྐྱེད་མཚོན་པའི་ལས་འགུལ་འདྲ་མིན་ཞིག་སྤེལ་བཞིན་པ་ལྟར། ཉེ་ཆར་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་ཀྱི་རིགས་ལམ་སློབ་གྲྭའི་དགེ་འདུན་པ་རྣམས་ཀྱིས་དབུ་ཁྲིད་དེ། ཞི་བདེའི་སྒྲ་དབྱངས་ཞེས་པའི་ཞི་བསིལ་ཆོས་ཀྱི་ངོ་བོ་དང་རྣམ་པ་མཚོན་པའི་ལས་འགུལ་ཞིག་སྤེལ་གནང་བ་དེའི་ནང་ལ། བོད་མི་སེར་སྐྱ་སྟོང་ཕྲག་མང་པོ་ཞིག་མཉམ་ཞུགས་གནང་ཡོད་པ་རེད། དེ་ཡང་རྡ་ས་རིགས་སློབ་ཀྱི་ལས་འགུལ་གྱི་ཚོགས་གཙོ་མཆོག་གིས་ལས་འགུལ་དེའི་དམིགས་ཡུལ་ངོ་སྤྲོད་གནང་གསལ། དེ་རིང་ང་ཚོ་དེ་ཞི་བདེའི་རོལ་དབྱངས་བྱེད་དགོས་ཀྱི་དམིགས་བསལ་རྒྱུ་མཚན་ག་རེ་ཡིན་ལབ་པ་ཡིན་ན། ང་ཚོའི་དེ་རིང་གི་ལས་འགུལ་འདི་ནང་གི་དམིགས་ཡུལ་གཙོ་བོ་འདྲ་བོ་དེ་བོད་ཀྱི་བདེན་མཐའ་གསལ་ཡ་དེ་ཡིན། ཨ་ནི་ཐབས་ལམ་འདྲ་བོ་དེ་ག་རེ་ཡིན་ཟེར་ན། ང་ཚོ་གོང་ས་མཆོག་གིས་བཏོན་གནང་པའི་གཉིས་སྨན་དབུ་མའི་ལམ་འདི་ང་ཚོ་གི་ཐབས་ལམ་ཡིན་ཟེར་ཞིང་མི་མང་རྣམས་ལ་གསལ་བོ་བཟོ་ཡ་བྱས་དང་། ཨ་ནི་གང་ལྟར་ང་རང་ཚོ་ཡང་དག་པའི་དབུ་ཁྲིད་གོང་ས་མཆོག་ཅིག་ཡོད་པ་རེད། དེ་ཡིན་དུས་དེའི་འོག་ལ་ང་ཚོ་དམིགས་ཡུལ་འདི་གོང་ས་མཆོག་གི་དབུ་ཁྲིད་ཡང་དག་པའི་འོག་ལ་ང་ཚོ་ཨ་ནི་མི་མང་ཚོ་ཤར་བསྐྱོད་བྱེད་ཐུབ་ཡ་དེ་དཔེ་ཞེ་དྲག་གི་གལ་ཆེན་པོ་རེད་ཤག་ང་ཚོ་གཟུངས་སྔགས་དེ་ནི་མང་པོ་སྐྱོར་བ་ཡོད་དུས་ང་ཚོ་འདི་བརྒྱུད་ནས་ད་སྨོན་ལམ་རྒྱག་ཡ་གཙོ་བོ་དེ་གང་ལྟར་ང་ཚོ་གོང་ས་མཆོག་གི་ཨ་ནི་ཐུགས་ཀྱི་བཞེད་དོན་དུ་འགྲུབ་པའི་ཆེད་དུ་གཙོ་བོ་འདི་ལ་དམིགས་བྱས་ང་ཚོ་ཞི་བདེའི་རོལ་དབྱངས་ཚོགས་པ་ཡིན། དེའི་ཉིན་མོ་བཞུགས་སྒར་རྡ་རམ་ས་ལ་ཁུལ་དུ་གནས་བཞུགས་བོད་མི་སེར་སྐྱ་ཡོངས་ཀྱིས་མར་མེ་ཁྲོམ་སྐོར་གྱི་ལས་འགུལ་འདིའི་ནང་མཉམ་ཞུགས་གནང་ཡོད་པ་དང་། དམིགས་བསལ་ཉེ་ཆར་བོད་ཀྱི་ནང་དུས་ཟིང་གནས་ཚུལ་དེ་དག་གི་ཐོག་ལ་ལ་དྭགས་དང་འབྲས་ལྗོངས་བལ་ཡུལ་སོགས་ཧི་མ་ལ་ཡའི་རི་རྒྱུད་ཀྱི་ཡུལ་མི་ཚོས་བོད་མིར་གདུང་སེམས་མཉམ་སྐྱེད་མཚོན་པའི་ལས་འགུལ་རིམ་པ་ཞིག་སྤེལ་ཡོད་པ་ལྟར། ད་རེས་ཞི་བདེའི་སྒྲ་དབྱངས་ཀྱི་ལས་འགུལ་འདིའི་ནང་ལ། དེང་སྐབས་རྒྱ་གར་གྱི་བྱང་ཤར་མངའ་སྡེ་ཨ་རུ་ན་ཅལ་པར་དེཤ་གི་སྐུ་ཚབ་སྐུ་ཞབས་ངག་དབང་ནོར་བུ་ལགས་ཀྱིས་མོན་རྟ་དབང་མངའ་ཁུལ་གྱི་མི་མང་རྣམས་ཀྱིས་བོད་མིའི་དཀའ་སྡུག་གི་ཐོག་ལ་གདུང་སེམས་མཉམ་སྐྱེད་བྱེད་དགོས་པའི་དམིགས་བསལ་གྱི་རྒྱུ་མཚན་ཡོད་པ་ཞིག་གསལ་སྟོན་གནང་ཡོད་པ་རེད། ལྷག་པར་དུ་ང་ཚོ་རྟ་དབང་སྦོམ་སྡེ་ལ་བསྡད་མཁན་མི་མང་དེ་ཡིན་ཏེ། ང་རང་ཚོ་བོད་དེ་ང་ཚོ་ཆོས་དང་རིག་གཞུང་གཅིག་པ་ཆགས་ཀྱི་ཡོད་རེད། མི་རིགས་ཡིན་ནའི་གཅིག་པ་ཆགས་ཀྱི་ཡོད་རེད། ང་ཚོ་གི་དུས་ནམ་ཡང་དཔེར་ན་ཕྱི་ནང་ཡོངས་སུ་རྫོགས་པར་ག་དུས་ཡིན་ཏེ་ཡིན་ནའི། 1952བར་དུ་ང་ཚོ་བོད་དགའ་ལྡན་ཕོ་བྲང་གི་བར་དུ་བསྡད་ཡོད་རེད། འདི་སུ་གཅིག་གིས་སྐྱག་རྫུན་བཤད་ཐུབ་ཡ་ཆགས་ཀྱི་ཡོད་མ་རེད། སུ་གཅིག་གིས་འདི་མ་རེད་ཟེར་ནས་སྐྱག་རྫུན་བཤད་ནས་ཕན་ཐོགས་ཡོང་གི་ཡོད་མ་རེད། ང་ཚོ་དངོས་སུ་འདི་ངོས་ལེན་བྱས་ནས་ང་ཚོ་རྒྱ་གར་གཞུང་ལ་ཡིན་ནའི་འདྲ་སུ་ལ་ཡིན་ནའི་འདི་ཞུ་གི་ཡོད། ཡིན་ནའི་གཞུང་ནས་བོད་རིགས་ཀྱི་མི་མང་ཚང་མ་ལ་དེ་དངོས་སུ་ཡར་མར་སོ་སོ་གདུང་སེམས་མཉམ་སྐྱེད་ཡོད་པའི་ངོ་སྤྲོད་ཞུ་ཐུབ་པ་བྱུང་བ་དེ་ང་རང་ཡིན་ན་དགའ་པོ་བྱུང་སོང་། མ་འོངས་པ་ལ་ཡིན་ནའི་ང་རང་ཚོ་བོད་ཀྱི་བདེན་མཐའ་དེ་མ་གསལ་གྱི་བར་དུ་ལ་ང་ཚོ་གི་གདུང་སེམས་མཉམ་སྐྱེད་དེ་ཁོ་རང་ག་དུས་ཡིན་ན་ཡོད་རེད། ག་དུས་ཡིན་ན་ང་ཚོ་བྱེད་ཀྱི་རེད། शरणं गच्छामि। धम्मं शरणं गच्छामि। ཞི་བདེའི་སྒྲ་དབྱངས་ལས་འགུལ་འདི་གོ་སྒྲིག་གནང་མཁན་ཚོས་གསུངས་དོན་བྱས་ན། ལས་འགུལ་འདི་ནི་ཉེ་ཆར་བོད་ཀྱི་ནང་དུས་ཟིང་གི་འོག་ལ་བོད་མི་ཚེ་སྲོག་ཤོར་བ་དང་། དེ་བཞིན་རྒྱ་ནག་གཞུང་གིས་དམ་དྲག་འཛིན་བཟུང་དང་བཙོན་འཇུག་བྱས་པའི་བོད་མི་དེ་དག་གི་དཀའ་སྡུག་གཅིག་པུ་མ་ཡིན་པར། ཉེ་ཆར་འབར་མ་ཡུལ་གྱི་ནང་ལ་རང་བཞིན་འབྱུང་བའི་གནོད་རྐྱེན་གོད་ཆག་ཚབས་ཆེའི་འོག་ལ་མི་མང་སྟོང་ཕྲག་མང་པོ་ཞིག་སྲོག་སྐྱོན་དང་། དེ་བཞིན་ཨ་ཧྥེ་རི་ཁའི་རྒྱལ་ཁབ་སུའུ་ཏན་གྱི་དར་ཕུར་མངའ་ཁུལ་གྱི་ནང་ལ་མི་རིགས་ཀྱི་ནང་འཁྲུག་འཐབ་རྩོད་ཀྱི་འོག་ཚེ་སྲོག་ཤོར་བ་དང་བཀྲེས་སྐོམ་གྱི་དཀའ་སྡུག་མྱོང་བཞིན་པའི་མི་མང་སོགས། འཛམ་གླིང་འདིའི་ནང་ལ་འགྲོ་བ་མི་རིགས་སྤྱིའི་སྡུག་བསྔལ་དེ་དག་སེལ་ནས་ཞི་བདེ་མཉམ་གནས་བྱེད་པའི་དུས་སྐབས་བཟང་པོ་ཞིག་ཤར་རྒྱུར་སྨོན་ལམ་གསོལ་འདེབས་ཀྱི་ལས་འགུལ་ཞིག་ཡིན་པ་རེད།